Good morning. ཞོགས་པ་བདེ་ལེགས། Welcome back to Yaya Tibetan Vlog after a long time. ཨ་ནི་ང་བི་ཌི་ཡོ་འདི་ཡུན་རིང་པོ་བཟོས་རག་མ་སོང་། མདང་དགོང་ངའི་ལའིབ་ལ་ལབ་སོང་། བི་ཌི་ཡོ་ཧབ་ཏ་གཉིས་ལྷག་འགྲོ་སོང་། བཟོས་རག་མ་སོང་། ག་ཅི་ལབ་ན་བི་ཟི་ཆགས་སོང་། ཧབ་ཏ་གཉིས་འདི་ལ་ལས་ཀ་འགྲོ། ཡང་ཝིག་ཨེན་ལ་དཔེ་བི་ཟི་འདྲ་བོ་ཆགས་བྱས་ནས་བཟོས་རག་མ་སོང་། མདང་དགོང་ལབ་རྒྱུ་ད་གཅིག་པ་གཅིག་རྐྱང་རེད། ད་ངས་ད་རིང་ང་བི་ལོག་ཏོག་ཙམ་ཅིག་བཟོ་དགོས་བསམ་སོང་། ཀོན་ཊེན་ཊི་ཨེ་འདྲ་ཧ་ལས་དེ་གས་མེད་རོ། ཡིན་ནའི་བས་ད་ཅུང་ཟད་ཨབ་ཌེ་ཊི་བྱེད་དགོས་བསམ་སོང་། ཨ་ནི་ད་ད་ལྟ་དེ་རིང་འདི་ཉི་མ་ཉིན་གང་ཆར་པ་རེད་ཤག་འདི་ཚང་མ་ཆར་པ་རེད་ཤག་འདི། དེ་རིང་གནམ་གཤིས་དང་ཉི་མ་ཉིན་གང་ཆར་པ་རེད་ཤག་འདི། འདི་དང་། དེ་རིང་ཕྱི་ལོགས་ཅིག་འགྲོ་དགོས་བསམ་སོང་ར། ཡ་འགྲོ་ཡ་མི་འདུག་ད་ཆར་པ་དེ་འདྲ་རང་བརྒྱབ་བསྡད་རེད་ཤག་ཉི་མ་ཉིན་གང་། དགོང་དག་ཆུ་ཚོད་8་པ་བར་དུ་ཆར་པ་རྒྱག་རེད་ཤག་དེ་དེ་འདྲ་རེད་ཤག་ཉོ། ངེད་ཀྱི་དེ་བྱིའུ་གི་ཁ་སང་སྒོ་ང་བཏང་འདུག་དེ་མཐོང་སོང་། བྱིའུ་དེ་ཉལ་བསྡད་འདུག་སྙིང་རྗེ། དེ་ང་ཚོ་གི་རྟག་པར་ཁ་ལག་སྤྲད་འདི་བྱེད་དགོས་ར། ཨ་ནི་ཁོ་ཅིག་བཞག་བཞེས་ཀྱི་མི་འདུག་ང་ཚོར་སྙིང་རྗེ། སྙིང་རྗེ་ཡོད་ས་ར། ད་དེ་ཁ་སང་ཁྱེད་གཉིས་ཀ་སྒོ་ང་གཅིག་བཏང་ཤག་ར། དེ་རིང་སྒོ་ང་གཉིས་བཏང་ཤག་ད་མོ་རང་དེ་ཉི་མ་ཉིན་གང་མཚན་མཚན་གང་དེ་ན་བསྡད་ཀྱི་རེད། དེ་མོ་རང་ཉལ་ས་བཟོས་ཤིང་། སྙིང་རྗེ། ཁ་སང་ཐེངས་མ་གཅིག་སྒོ་ང་གཅིག་བཏང་ཤག་ར་ཡ། སྒོ་ང་གཅིག་བཏང་ཤག་ར། ད་ད་ལྟ་ཡང་མདང་དགོང་ད་ལྟ་ཙམ་ལ་སྒོ་ང་གཉིས་བཏང་ཤག་འདུག་ད་མོ་རང་འདི་ག་ལ་ཉལ་གཅིག་རེད། སྙིང་རྗེ་ཚང་ག་མོ་རང་ཉི་མ་ཉིན་གང་དེ་ཉལ་དེ་རེད་ར། ང་ཚོ་ཉིན་གུང་དེ་བ་ལས་མ་ལས་ཀ་འགྲོ་ཆེ་དེ་མཚམས་མཚམས་ཡར་མར་འགྲོ་བ་འདྲ་ཞིག་ན་མི་བྱིའུ་ཁ་ཤས་ཞེད་ཀྱི་འདུག་ཡ། འདི་ཞེད་ཀྱི་མ་རེད་སྙིང་རྗེ། ད་ཡིད་ཆེས་འདྲ་བོ་ཅིག་སླེབས་ཡིན་ཟེར་ང་ཚོ་ལ། ང་ཚོ་ད་ལོ་ལོ་མང་པོ་དེ་ཁ་ལག་སྤྲད་དེ་འོ་ར་ཁོང་ཚོ་ལ་དེ། དེ་ང་ཚོས་ངེད་ཀྱི་ཡུ་ཊུབ་རྙིང་པ་དུ་ལྟ་ངེས་ན་ཧ་གོ་གི་རེད། ངེད་ཀྱི་ཁ་ལག་ང་ཚོ་ཁ་ལག་སྤྲད་དེ་འོ་ར་རྟག་པར་བྱེད། ཨ་ནི་འོ་འདི་བྱས་ནས། ད་དེ་ཨེ་འདྲ་བོ་ཞིག་རེད་དེ། འོ་ར་ཆར་པ་རེད་ཤག་དེ། ཉི་མ་ཉིན་གང་ཆར་པ་རེད་ཤག་ཨོ། ད་ཨེ་འདྲ་བོ་ཞིག་རེད་དེ། ཁོ་རང་འདི་ན་ཉལ་དེ་ཤག་ད་ཞེ་དྲག་ཞེ་དྲག་ཡང་ཕྱི་ལོགས་ལ་སྐད་བརྒྱབ་བསྡད་ན་ཡང་། ཡང་མི་ཞེད་ཀྱི་ཡོད་རེད་ད། ཨ་ནི་ང་ནི་ད་ལྟ་རང་ཡོན་ཆབ་ཕུལ་ཚར་ཡིན། ནམ་རྒྱུན་དེ་ནམ་རྒྱུན་ནང་བཞིན་རེད། ད་ཚང་མ་ཧ་གོ་བ་ར། ཡོན་ཆབ་ཚང་མ་ཕུལ་ཚར་ཡིན། ཡོན་ཆབ་ཚང་མ་ཕུལ་ཚར་ཡིན། ད་ང་ཁ་སང་དེ་ལ་ང་དེ་མཆོད་མེ་ཕུལ་རག་མ་སོང་། ཁ་ཅིག་མཆོད་མེ་ཆུང་ཆུང་དེ་ཚང་མ་རྫོགས་སོང་། ད་དེ་རིང་གནམ་གཤིས་ཏོག་ཙམ་ཡག་པོ་འདྲ་བོ་ཆགས་ཡོད་འདྲ་བྱས་ན་ཨ་རྒས་དེ་འགྲོ་རག་ས་མ་རེད། ནི་ཇེག་སན་ཨ་ནི་འདི་གཅིག་ཉོ་དགོས་བསམ་སོང་། མཆོད་མེ་ཆུང་བ་དེ་པུ་ར་རྫོགས་སོང་། ཨ་ནི་དེ་འདི་རེད། ད་དེ་རིང་ཨེ་འདྲ་གས་ཁ་སི་ལ་ཡིན་ནི་ཨེ་འདྲ་གས་མི་འདུག་ར། ཁ་སི་ལ་ཡིན་ནི་གས་མི་འདུག་ད་ནམ་རྒྱུན་ཨེ་འདྲ་བོ་ཞིག་རེད། ད་དེ་མ་ཎི་སྐོར་ར་རྒྱབ་བཞག་ཡོད། ཨ་ནི་མཆོད་མེ་ནི་ཚང་མ་བཟོས། ཡོན་ཆབ་ཕུལ། ཚང་མ་བྱས་ཚར་ཡིན། ཨ་ནི་ཕྱི་ལོགས་ནས་གནམ་གཤིས་པུ་ར་ཨེ་འདྲའི་ཆར་པ་རེད་ཤག་ང་དེ་རིང་དེ་སོ། དེ་རིང་ང་ག་རེ་བྱེད་དགོས་བསམ་སོང་ལབ་ན། ཨ་ཡ་ཡ། དེ་རིང་ང་ག་རེ་བྱེད་དགོས་བསམ་སོང་ལབ་ན། ཆར་པ་དེ་ད་ཞེ་དྲག་ཨེ་འདྲའི་རུ་བརྒྱབ་དེ་འདི་གས་མི་འདུག་བརྒྱབ་དེ་འདི་གས་མི་འདུག་ར། སེན་མོ་བཟོ་བར་འགྲོ་ཡིན། ད་ང་སེན་མོ་དེ་བཟོ་གིན་བཟོ་གིན་ལ་ཧབ་ཏ་གཉིས་འགྲོ་སེན་མོ་བཟོ་ཡ་རག་མ་སོང་། ཨ་ནི་ངས་ནམ་རྒྱུན་རང་ང་ཇེལ་བྱུག་གོ་ར། ད་སེན་མོ་ད་མཐོང་སེ། ཉོ་བས་ཅོ། རེ་གུ་ལར་ནེལ་པོ་ལིཤ་ཞུ་ན་ཨེ་འདྲ་རེད་དེ། འདི་ཧབ་ཏ་ཆབ་ཏ་གཅིག་ཡང་འགྲོ་གོ་མ་ར་བི་ས་ས་ད་ཨེ་འདྲ་གོ་འགྲོ་འདུག་འདི་ལ་ང་ཇེལ་བྱུག་ཡོད། ད་ང་དེ་རིང་ཏེས་བྱས་ནས། ནམ་རྒྱུན་ནང་བཞིན་རེད། ད་རེ་གུ་ལར། ནམ་རྒྱུན་རེ་གུ་ལར་ཡོད་ལས་ཀ་ད་གཙང་མ་ཅིག་བཟོས། ཨ་ནི། གཙང་མ་ལ་ནི་ད་ཧ་ལས་གཙང་མ་དེ་བཟོས་དེ་ཁེ་ཡོད་མ། ནང་ནམ་རྒྱུན་གཙང་མ་འགྲོ་རོགས་ཞུ་རེད། ད་རྟག་པར་གཙང་མ་བཟོས་དེ་འོ་ར། ཝི་ཀེན་འགྲོ་བའི་ནི་ཙམ་ཡང་དེ་ཞིག་ག་ལོག་ར། དེ་གསང་སྤྱོད་འཁྲུ་བ་དེ་གཙང་མ་མ་བཀྲུས་ན་གཙང་མ་གཙང་མ་ཡོད་རེད། ཡང་ང་བཟོས་ཀྱི་ཨ་ད་དེ་རོ། ནོ་ཅན་གཙང་མ་བཟོས་བཞིན་པ། ཨ་ནི་དེ་རིང་ག་ཞིག་དངོས་གནས་བྱས་ན་ང་ག་རེ་བྱེད་དགོས་བསམ་སོང་ལབ་ན། གནམ་གཤིས་དེ་ཡག་པོ་འགྲོ་སྟོན་འདི་བྱས་ན་སོ་ཧོ་དེ་ནས་མ་ལ་གཅིག་འགྲོ་བསམ་སོང་ར་ཡ། ད་ལྟ་གི་དེ་ཅན་ཆར་པ་ཨེ་འདྲ་རྒྱག་དེ་ནི་གས་མི་འདུག་འགྲོ་ཡ་འགྲོ་ན་གས་མི་འདུག་ཡིན་ནའི་ཞེད་སྣང་ཚ་བོ་དེ་འདྲ་ཆར་ལ་ཨེ་འདྲ་རྒྱབ་བྱས་ན་ང་འགྲོ་ཡ་མེད་ར། ཨ་ནི་ང་ད་ན་ལ་འགྲོ་ཡ་ཡིན། ཇེག་སན་ཧའི་ལ་གཅིག་འགྲོ། ཨ་ནི་སེན་མོ་དེ་གཅིག་བཟོས། ཨ་ནི་ང་མཆོད་མེ་གཅིག་ཉོ་དགོས་ཡ་གལ་ཆེ་ཤོས་དེ་མཆོད་མེ་དེ་གཅིག་ཉོས། ཨ་ནི་ད་ལྟ་ང་ཚོ་གི་ངོ་ཤེས་པ་ཅིག་ཡོད་རེད། ང་ཚོ་མ་གན་ལས་ཀ་བྱེད་ས་ལ་ངེད་ཀྱི་ ང་ཚོ་སྤུ་གུ་བཏང་ཡ་གཅིག་པ་རེད། མོ་ག་ཅིག་བུ་དེ་ག་ཅིག་བར་ཌེ་སླེབས་ཀྱི་ཡོད་ར། ད་ད་རེས་15ལ་བཏང་གི་ལ་སོགས་ཡིན། བར་ཌེ་ད་རེས་15ལ་མ་རེད་ར། ཡིན་ན་ང་ཚོ་ནེ་ནེ་དེ་ཚོ་ཨེ་འདྲ་བྱེད་ཀྱི་རེད། ངས་ག་ཅིག་བུ་མོ་ག་ཅིག་བར་ཌེ་ཡིན་ན། ཨ་ནི་ང་ཚོ་ནེ་ནེ་གུ་རུབ་ཡོད་ར། ང་རང་ཚོ་གུ་རུབ་ཅིག་ཡོད་ར། མི་12་13ཅིག་ཡོད་རེད། འོ་དེ་ཚོ་ནེ་ནེ་དེ་ཚོ་ལ་པར་ཊི་ཉི་མ་གཅིག་སྔོན་ལ་བཏང་གི་རེད། སྦྱིན་བདག་དེ་ཚོ་གི་དོ། དེ་རིང་ཁྱོད་ཚོ་ནེ་ནེ་དེ་ཚོ་བཏང་ལ། ཨ་ནི་ཝིག་ཨེན་ཌ་ལ་ཁོང་ཚོ་ཕ་མ་དེ་ཚོ་འཛོམས་གི་རེད། ཨ་ནི་འོ་དེ་བྱས་ནས་འོ་འདྲ་བྱེད་དགོས་རེད་ང་ཚོ། པར་ཊི་ནི་བར་ཌེ་པར་ཊི་ཐེངས་མ་གཉིས་བཏང་དགོས་ར། གཅིག་ནེ་ནེ་གཅིག་སྦྱིན་བདག་ཁོང་ཚོ་བཏང་དགོས་ར། འོ་དེ་ཁོ་ལ་མེད་བར་ཌེ་རྔན་པ་ཅིག་ཉོ་དགོས་ཡོད། ད་ནི་ཉོས་ནས་བཞག་མ་བཞག་ན་ཡང་ནེག་སི་ཊའིམ་འགྲོ་ཡ་རག་གི་ན་མེད་ན་གང་ཤེས། ཨ་ནི་འོ་འདི་གཅིག་བྱས། འོ་འདི་གཅིག་བྱེད་དགོས་ཡོད་ར། ཨ་ནི་གལ་ཆེ་ཤོས་དེ་སེན་མོ་འདི་བཟོས་ཡིན། སེན་མོ་འདི་མ་བཟོས་ན་ལོ་བསྡད་ས་མ་རེད། སེན་མོ་འདི་གཅིག་བཟོས་ན་མ་གཏོགས། འོ་འདི་གཅིག་བྱས། ཨ་ནི་གནམ་གཤིས་ཨེ་འདྲའི་རོ་ཆར་པ་ཏིས་ཏིས་ཏིས་རོ་བརྒྱབ་བསྡད་ན་ཨ་ནི་ང་འགྲོ་ཡ་ཡིན། ཕྱི་ལོགས་ལ་ཤོ་པིང་འགྲོ་ཏིས་འགྲོ་ཡ་ཡིན། རིང་པོ་ཤོ་པིང་འགྲོ་ཡ་རག་མ་སོང་། ཨ་ནི་ད་གཞན་པ་ཨབ་ཌེ་ཊི་འདི་ད་ཁྱེད་ན་ཁྱེད་གསར་པ་དེ་ཁྱེད་མི་འདུག་ད་ད་ལྟ་ང་ཁྱོད་ཚོ་རིང་ང་ཞོགས་ཀས་ཁ་ཆེན་སླེབས་ཡིན་ལབ་ན། ཨ་ནི་ངས་ཁ་ཆེན་བི་ཌི་ཡོ་དེ་བཟོ་ཡིན་བཟོ་ཡིན་ལབ་ན་དེ་ཅིག་ཨབ་ཌེ་ཊི་བྱས་ཡིན་པ། ཁ་ཆེན་ཡུན་རིང་པོ་བཟོས་རག་མ་སོང་། བི་ཌི་ཡོ་ལའིབ་ཅན་ཅན་འགྲོ་དེ་ར་བི་ཌི་ཡོ་ཁོ་རང་འདི་བཟོས་ནས་བི་ལོག་བཟོས་རག་མ་སོང་། ཨ་ནི་འོ་འདི་ཅིག་དེ་རིང་དེ་ཤུགས་སུ་བཟོས་བཞག་དགོས་བསམ་སོང་། ཨ་ནི་དེ་རིང་ད་ལྟ་འདི་བྱས། ཨ་ནི་ཉིན་གུང་དེ་བྱས་ནས་ང་ཕ་ཇེག་སན་ལ་འགྲོ་རྒྱུ་དང་། ཨ་ནི་ང་དེ་རིང་ད་གང་ལྟར་ག་རེ་བྱེད་དགོས་དེ་ན་ཧ་གོ་མེད་ར། འདི་གནམ་གཤིས་ལ་ཌི་པེན་ཌི་རེད། ཨ་ནི་གནམ་གཤིས་ཨེ་འདྲའི་རུ་བསྡད་དེ་ན་འགྲོ་ཡ་ཡིན་ར། ཨ་ནི་ཞེ་ན་ཚོགས་རུ་རྒྱག་ཨེ་འདྲ་ཅན་བྱེད་ན་འགྲོ་མེད། དེ་ཡོན་དེ་བ་རང་འགྲོ་ཡ་ཡིན། ཨ་ནི་སྤུ་གུ་དེ་ལ་ཛ་ར་ནས་དུག་ལོག་འདྲ་པོ་ཞིག་ཉོ་དགོས་བསམ་སོང་ར། ཨ་ནི་དེ་ཀུན་སི་མོལ་ལ་ཛ་ར་འདུག་ཨ། དེ་འགྲོ་ཡ་ཡིན། ཨ་ནི་ཐག་རིང་པོ་དེ་བདག་དེ་བྱས། གནམ་གཤིས་ཡག་པོ་ཡོད་ན་འགྲོ་གི། གནམ་གཤིས་ཡག་པོ་མེད་ན་འགྲོ་གི་མེད། ཨ་ནི་འོ་འདྲ་ཞིག་རེད། ད་དེ་པ་ར་ཞིག་ད་ཁྱེད་ཀོན་ཊེན་ཊི་འདྲ་པོ་ཁྱེད་གསར་པ་ཁྱེད་དེ་ཡོད་མ་རེད་ར། ཡིན་ན་པས། ཡུ་ཊུབ་ཅིག་འགོ་བཙུགས་ཚར་ན་ཡང་ཨེ་འདྲའི་བཞག་བཞག་ན་འགྲིག་གི་མི་འདུག་ཨ་ནི་ལའིབ་འདྲ་པོ་འགྲོ། ཨ་ནི་ཨབ་ཌེ་ཊི་ཏོག་ཙམ་མ་བྱས་ནས་བཞག་བཞག་ན་ཡང་འཇོག་ཚོགས་དང་སྙིང་རྗེ། སོ་སོ་སབ་སི་ཀ་རའི་བར་ཡོད་རེད། མི་མང་པོ་ཅིག་གི་ཁ་ཤས་ཡང་སྙིང་རྗེ་དཀའ་ངལ་དེ་ཚོ་སྒུག་བསྡད་ཀྱི་འདུག་བི་ཌི་ཡོ་གསར་པ་རྙིང་པ་དེ་ཅན་ཅན་བཞག་བཞག་ན་མི་ཉོ་གི་ར། ཨ་ནི་བི་ཌི་ཡོ་བཟོ་ཡ་དེ་ནི་ཁྱེད་དུས་ཚོད་རག་གི་མི་འདུག་ར། དཔེ་ཐབས་དང་གཉིས་གསུམ་དེ་བི་ཛི་འདྲ་པོ་ཞིག་ཆགས། ལས་ཀ་དང་སོ་སོ་ག་ཅིག་པར་སོ་ནལ་ལས་ཀ་འདྲ་པོ་དང་འདྲ་བྱས་ནས། ཨ་ནི་སྤུན་ཀྱག་དེ་ཚོ་མཉམ་དུ་འགྲོ་ཡ་འདྲ་བྱས་ན་ང་བི་ཌི་ཡོ་བཟོ་གི་མེད་པ། ཁ་ཤས་ན་བི་ཌི་ཡོ་བཟོ་ནས་ཆོ་མི་འདུག་ཡ། ཁོང་ཚོ་བི་ཌི་ཡོ་ནང་སླེབས་ཡོད་མ་ར། ཨ་ནི་ང་བི་ཌི་ཡོ་བཟོས་བྱས་ན་ཨ་ནི་ཨབ་ལོཌ་བྱེད་དུས་ཙམ་ཀཊ་ཀུཊ་མང་པོ་བྱེད་དགོས་འདུག་ཁོང་ཚོ་མེད་རྒྱུ་དང་ཨ་ནི་ཆོ་ཞེ་དྲག་མི་འདུག་ཨ་ནི་འོ་དེ་བྱས་ནས་སྤུན་ཀྱག་དེ་ཚོ་མཉམ་དུ་འགྲོ་ན་ང་བི་ཌི་ཡོ་ཞེ་དྲག་བཟོ་གི་མེད། ད་དེ་འདྲ་རོ་ཞིག་རེད། ཨ་ནི་བྱས་ནས་ད་ངས་སྟོན་གྱི་འདུག་ཅི་འོ་ར། ད་དེ་རིང་ང་ག་རེ་བྱེད་ཀྱི་འདུག་ད་ལྟ་ད་ཁས་ལབ་ཡ་མི་འདུག་ད་ལྟ་ཕ་བློ་བཟང་ཉལ་བསྡད་ཤག་ཨ་ནི་ང་རང་ནི་མཆོད་པ་ང་རང་ལས་འགན་ནས་ཚང་མ་བྱས་ཚར་ཡིན། ཨ་ནི་ད་ལྟ་ཏོག་ཙམ་བྱས་ནས་ཆབ་གསང་དེ་གཙང་མ་ཅིག་བཟོས་བཀྲུས་བྱས། ཨ་ནི་ང་རང་གྲ་སྒྲིག་ཅིག་བྱས། ཨ་ནི་ཇེག་སན་ལགས་ལ་འགྲོ་ཡ་ཡིན། སེན་མོ་བཟོ་ག་ལ་འགྲོ་ཡ་ཡིན་ར། ཨ་ནི་ཇེག་སན་ལགས་ལ་འགྲོ་ན་ངས་སྟོན་འདུག་བྱེད་དགོས། ཨ་ནི་དེ་རིང་གི་པྲོ་གྲམ་དེ་ག་རེ་རེད་ཤག་ཇེག་སན་ལགས་ལ་འགྲོ། དེ་ནས་ནི་ཀུན་སི་མོལ་ལ་འགྲོ་དགོས་ཡིན་ན། ཡང་མིན་ན་ང་མར་སོ་ཧོ་ལ་འགྲོ་དགོས་ན། ག་རེ་ང་ཏག་ཏག་བྱེད་ཀྱི་ར། ཡང་མིན་ན་ང་མེན་ཧེ་ཊན་ལ་ཅིག་གི་འགྲོ་དགོས་འདུག་ང་དེ་ཁ་ས་Fifth Avenue དེ་བ་ལ་ཡོད་དེ་ཨ་རེ་ཛི་ཡ་ག་ཅེ་ཨེ་རེ་ཛི་ཡ་རེད་ག་རེ། འོ་དེ་ཇེ་ཀེཊ་དེ་ཅིག་ལྟ་ག་འགྲོ་དགོས་བསམ་སོང་། ད་ལྟ་ཝིན་ཊར་ད་སི་པི་རིང་དང་ས་མར་སླེབས་དུས་ཙམ་པ་ལ་ཝིན་ཊར་གི་ཅ་ལག་དེ་ཚོ་སེལ་བཏང་གི་འདུག་ལ་སང་། ཨ་ནི་སེལ་བཏང་ན་དེ་ནི་ཉོས་ནས་བཞག་བྱས་ན་རྗེས་མ་ང་ནེག་སི་ཡར་ལ་གོན་ཡ་ཕན་ཐོགས་ར། འོ་དེ་བྱས་ནས་ཕར་འགྲོ་དགོས་བསམ་སོང་། Fifth Avenue དུ་ཚོང་མང་པོ་འདུག་འོ་འདིར་མ་ཅིག་འགྲོ་དགོས་བསམ་སོང་། ཨ་ནི་ངས་དོན་ཟེར་རོགས་བྱེད། ཨ་ནི་ཀོན་ཊི་ནིའུ་ཡིན་དེ་རིང་བི་ཌི་ཡོ། ཨ་ནི་དེ་རིང་བི་ཌི་ཡོ་རྒྱབ་སྐྱོར་དེ་དེ་རིང་བི་ཌི་ཡོ་ད་ལྟ་ཞོགས་ཀས་ནས་བྱས་ནས་དགོང་དག་ང་ག་ཉིན་གུང་བར་དུ་ག་པར་འགྲོ་རྒྱུ་ཚང་མ་ངས་བི་ཌི་ཡོ་དེ་ཚོ་དེ་རིང་དགོང་དག་རང་ཨབ་ལོཌ་བྱས་བཞག་གོ། ཨ་ནི་ཨབ་ལོཌ་བྱས་བཞག་གོ་ར། ཨ་ནི་དེ་འདྲ་ར་བ་ཞིག་རེད་ད།